ཁམས་བཟང་། ད་ང་དེ་རིང་འདི་ནས་མར་ང་ཚོ་བོད་པའི་ནང་ཁུལ་གྱི་གནས་ཚུལ་ཁྲག་ཁྲིག་རུ་དེ་ཚོ་ཡང་བསམ་ཤེས་བྱེད་རེ་བ་ཅིག་ཞུ་འདོད་བྱུང་། རེད། འདི་ལ་སོ་སོའི་ཉེ་འབྲེལ་གྱི་ཇུས་གཏོགས་མ་བྱེད། སོ་སོ་སྐྱིད་ཤང་བྱེད་སྡོད་ཟེར་གྱི་འདུག་ངས་དེ་འདྲ་མ་ཟེར། ང་ཚོ་ཚང་མ་ཕན་ཚུན་གོ་བསྡུར་བྱེད། བཟོད་སྒོམ་བྱེད། ཆ་ར་ཟུར་ཤི་ནས་རྒྱག་དགོས་རེད་ཟེར་དུས་ཁོ་ཚོས་ཆ་ར་ཟུར་ཤི་ནས་རྒྱག་ཡོད་མ་རེད། ཆ་ར་རེད་ཚར་རེད་ཟེར་གྱི་འདུག་དེ་འདྲ་པོ་འདུག་རེད། འདི་ལ་ད་སོ་སོའི་བསམ་ཚུལ་ཅིག་ཞུ་གི་ཡིན་ད། ད་ད་ལོའི་ལོ་དེ་ཆ་བཞག་ན་བོད་རང་སྐྱོང་ལྗོངས་བཙུགས་རྗེས་ལོ་60་འཁོར་དོན་གྱི་དུས་བཟང་གི་ལོ་ཅིག་རེད་པ། ལོ་དེ་གའི་དེ་རིང་ནས་ཆ་བཞག་སོང་ན་ནང་ལ་རྒྱལ་ཁབ་འདི་མོ་རྒྱག་མོ་ག་ལྷ་ཞུ་མོ་ག་པར་རིས་བྲིས་མོ་ག་ངང་ནས་མིའི་ཀླད་པ་བེད་སྤྱོད་བྱེད། ཚན་རིག་སློབ་སྦྱོང་བྱེད། འཛམ་བུ་གླིང་གི་ཁ་ཕྱོགས་དང་བསྟུན། མི་རིགས་56་དེ་མཐུན་སྒྲིལ་གྱི་ལམ་ནས་སྣེ་ཁྲིད་བྱས་རྗེས་འཛམ་བུ་གླིང་སྒང་ཀྲུང་གོ་གུང་ཁྲན་ཏང་ཟེར་འགན་ངེར་ལ་ཉིད་བཟོས་བཞག་པ། ལྷག་པར་དུ་ང་ཚོ་བོད་ལ་ཆ་བཞག་གཟིགས་སྐྱོང་གི་སྲིད་ཇུས་དང་དམངས་ཕན་སྲིད་ཇུས་རབ་དང་རིམ་པ་བཏོན་པ་ན། དེ་ནི་རིམ་པ་ཁག་གི་སྲིད་གཞུང་ཡིན་ན་རེད། ལས་བྱེད་ལས་བཟོ་ཡིན་ན་རེད། ཞིང་འབྲོག་མང་ཚོགས་ཡིན་ན་རེད། ང་ཚོ་ཚང་མས་མཐུན་སྒྲིལ་བྱེད། སོ་སོས་སོ་སོའི་དཀའ་ལས་ཁྲག་ཁྲིག་ཁྲུ་ཁྲུ་བརྒྱབ་བྱས། དེ་ནི་ང་ཚོ་ད་ལྟ་ག་ཟེར་ར། ཕྱི་དངོས་པོའི་དཔལ་འབྱོར་དེ་དངོས་གནས་དྲང་གནས་ཀྱི་ག་ཟེར་ར་གཉིད་ལམ་ཡིན་གྱི་མ་རེད་པ་བསམ་བསམ་གྱི་ཡར་རྒྱས་འདི་འདྲ་ཕྱིན་བསྡད་པ་རེད། དེ་ལ་ད་དབུ་ཁྲིད་ཉུང་ཤས་ཅིག་གིས་ད་ག་ཟེར་ར། མར་གསུང་ཡག་དང་ཕྱག་ལས་གནང་ཡག་དེ་རྒྱབ་འགལ་བཟོ་ཆགས་བྱས་ཚེ་མཇུག་ད་བཙོན་ཁང་ནང་ལ་བཞུགས་རྒྱུ་གལ་འདུག་པ། ད་མ་འོངས་པའི་དུས་ལ་འདི་འདྲ་མ་ཡོང་ཤོག་ཟེར་ཡག་ཅིག་ད་ལྷག་པར་དུ་ང་ཚོ་སྒེར་གཙོའི་ངོས་ནས་ཆ་བཞག་ཟེར་ན་ན་དཔལ་འབྱོར་ཡར་རྒྱས་ཕྱིན། ག་ཟེར་ར་མཐུན་སྒྲིལ་མར་རྒུད་འགྲོ་གི་འདུག་པ། དེ་གཅིག་ག་རེ་རེད་ཟེར་ན་སོ་སོ་སྒེར་གྱི་ད་ག་ཟེར་ར་ཕྱག་འཚལ་མ་འདང་ཤེས་རྒྱུ་ཅིག་རེད་པ། གཉིས་ནས་ཆ་བཞག་ན་སོ་སོའི་བསམ་ཚུལ་ཡིན་ད། རིས་མེད་ཀྱི་མང་ག་ཟེར་ར་ནང་ཆོས་ཚོས་སྤྱི་ཚོགས་ཐོག་ལ་ཡང་ཁྱབ་སྤེལ་གཏོང་པ་གནང་མཁན་ཁོ་རང་ཚོས་ག་ཟེར་ར་སྟོན་པའི་གསུང་བཞིན་ད་ག་ཟེར་ར་ང་ཚོ་མི་མང་ལ་ཡང་སློབ་ཁྲིད་ཅིག་གནང་ཞུས་པ་ཆ་བཞག་སོང་ན་ན་ང་ཚོ་བོད་མི་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་ཐོག་གི་སྤྱོད་བཟང་ཨང་ཀི་དང་པོ་སྨྱོན་པ་མ་ལས་ནང་ལ་གསུམ་པ་ནས་བཅད་ལས་ཀྱི་མ་རེད་བསམ་གྱི་འདུག་རེད། དེ་ལ་ད་མར་གསུངས་པ་ནང་བཞིན་ཉུང་ཤས་ཅིག་ངོས་ནས་ཆ་བཞག་ན་སོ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 འི་གྲུབ་མཐའ་དེ་བསྐྱར་དུ་འགྲིག་བསྡད་རྒྱུ་ཟེར་བ་རེད། དེ་ལ་ཞོར་ལ་གྲུབ་མཐའ་གཞན་དག་ལ་ཟུར་ཟ་བྱེད་པའི་བཟོ་འདྲ། འཕྱ་སྨོད་བྱེད་པའི་བཟོ་འདྲ་མ་རེད་པ། མི་དགོན་པ་ཁ་ཤས་ལ་འགྲོ་རྒྱུ་ཡོད་མ་རེད་ཟེར་མི་རུང་། བླ་མ་ཁ་ཤས་གསུང་ཆོས་ལ་འགྲོ་རྒྱུ་ཡོད་མ་རེད་ཟེར། མི་མང་དེ་འདྲའི་ཕར་འཐེན་ཚུར་འཐེན་བྱེད་ཡག་བཟོ་འདྲ་མ་རེད་པ། ཆོས་ཡིན་པའི་བཟོ་འདྲ། རྨོངས་དད་ཡིན་པའི་བཟོ་འདྲ་མ་རེད་པ། དེ་ནི་ཆབ་སྲིད་ཡིན་པའི་བཟོ་འདྲ་འདི་འདྲ་བྱས་བྱས་ཁྲིད་པ་ན་དེ་ནི་ལྷག་པར་དུ་འདོན་རྒྱུ་སྐོར་རྒྱུ་བསག་རྒྱུ་རྩོད་རྒྱུ་དེ་ཚོ་འབུམ་འབུམ་བཟོ་ན་དེ་ནི་སེམས་རྒྱུད་དེ་ལ་ཡང་ཞུ་དག་དེ་བཏང་ཡག་དེ་ཉུང་ག་ས་ར་མ་འདང་བ་བྱས། དེ་ཡང་སེ་ར་དགེ་བཤེས་ཚེ་བརྟན་རྡོ་རྗེ་ལགས་ཏིག་ཏིག་གསུང་གི་འདུག་བ། དམ་ཆོས་ཀྱི་གཉེན་ལ་མི་ཆོས་འགྲོ་དགོས་རེད་གསུང་གི་འདུག་བ། ཁྱེད་རང་ཚོས་མི་ཆོས་མར་ཁྲིད་བྱས་མི་མང་དེ་ག་དེ་དངོས་གནས་དྲང་གནས་སོ་སོ་དད་པ་ཅན་དེ་ག་ལ་ཡང་ཡག་པོ་ཅིག་སློབ་སྟོན་གནང་རོགས་གནང་ཞུ་ཡ་ཡིན། དེ་ཞུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན་ཤེས་ད་ལྟ་སྤྱི་ཚོགས་ཐོག་ལ་གནས་ཚུལ་འཕྲད་པ་ཆ་བཞག་སོང་ན་དངོས་གནས་དྲང་གནས་ཡིད་སྐྱོ་ཡག་གང་ག་སོང་ར། དཔལ་འབྱོར་ཁོ་རས་ཐག་གཅོད་བཏང་བྱས་དངོས་གནས་ལས་འབྲས་དང་མ་མཐུན་པ་ཞུ་དེ་འདྲ་བྱེད་རིགས་རྒྱག་གི་འདུག་ག་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་སྐྱེས་བསྟན་རྒྱུ་མདོག་འཁོར་མི་འདུག་ག་དེ་ཡིན་དུས་ཙང་ཁྱེད་རང་ཚོས་ད་འབྲེལ་བ་ཡར་བ་ཁྱེད་རང་ཚོས་སློབ་སྟོན་གནང་དགོས་ཀྱི་འདུག་ཞུ་བ་ཡིན་ད། དེ་ནས་ག་སོག་ར་ད་ལྟ་སྤྱི་ཚོགས་ཐོག་ལ་འདུག་སེ་འཁྲུག་དུས་ཙང་ཁྱེད་རང་ཚོ་ལྷ་ཁང་མེས་ཚིག་ན་ཞལ་བཙུམ་བཙུམ། ཞལ་ཟས་ཁྱིས་ཁྱེར་ན་ཞལ་བཙུམ་བཙུམ་བྱས་མ་བཞུགས་པ་བྱས་ཚེ་གང་ཐུབ་ཐུབ་མ་ཐུགས་སེམས་བཟང་པོས་མ་སློབ་སྟོན་གནང་རོགས་གནང་ཞུ་བ་ཡིན་ད། དེ་ནི་ད་ལྟའི་སྤྱི་ཚོགས་ཐོག་ལ་མར་གསུངས་པ་ནང་བཞིན་མང་རུང་ཅིག་དགེ་ལུགས་པའི་བླ་སྤྲུལ་དགེ་བཤེས་རེད་འདུག་ག་ཁྱེད་རང་ཚོ་མར་གསུང་ཡག་དེ་ཁྱེད་རང་ཚོ་ཤེས་པ་འདུག་ག་རེད་པ་ལ། ནི་དཔལ་འབྱོར་གང་ཅིའི་ཐད་ནས་ཁྱེད་རང་འཇོན་ཐང་ཆེ་འདུག་ག་རེད། དེ་ལ་ཁྱེད་རང་ཚོ་རེ་བ་ཞུ་འདོད་བྱུང་། བདག་ཉིད་བཤེས་གཉེན་དེ་འབྲས་སྤུངས་ཀྱི་མཁན་རིན་པོ་ཆེ་གཅིག་གིས་གསུང་གི་འདུག་ག་སེ་འབྲས་མཁན་པོ་ཚང་མ་འདུག་ག་དེ་གའི་དེ་དཀྱིལ་ཡང་ང་ཚོ་མགོ་ནས་མར་ག་སོག་ར་མཐུན་ལམ་སྐོར་ལ་དགེ་འདུན་འཆམ་མཐུན་ཐོག་ལ་ཡང་ཤུགས་རྒྱག་དགོས་འདུག་གསུང་གི་འདུག་ག་དངོས་གནས་དྲང་གནས་བཀའ་སློབ་རིན་བྲལ་ཅིག་གནང་སོང་། དེ་དགོངས་པའི་གཞི་ལ་བཞག་དེ་ནི། འཆམ་མཐུན་གནང་དགོས། ཨ་ནི་ལྷག་པར་དུ་ད་ལྟ་སྤྱི་ཚོགས་ཐོག་ནས་དགེ་ལུགས་པས་ག་ཚོད་བཤད་ན་མ་བཤད་ན་སོ་སོ་བཅས་འཆམ་གི་ཡོད་མ་རེད། དགོན་པ་སོ་སོའི་ནང་ཆ་བཞག་སོང་ན་འཆམ་མཐུན་ཡོད་མ་རེད། དགེ་རྒན་དང་དགེ་རྒན་འཆམ་གི་མ་རེད། དགེ་ཕྲུག་དགེ་ཕྲུག་འཆམ་གི་མ་རེད། ཤོག་ཁ་རེད། ཨ་ནི་ག་སོག་ར་རྒྱུ་ཡོད་པ་དང་དབང་ཡོད་པའི་གང་བྱས་བྱས་བྱས་གཞན་དག་སྤག་རྒྱུ་སྤུག་རྒྱུ་ཡོད་མ་རེད་ཟེར་དེ་འདྲ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་ཆ་བཞག་སོང་ན་ནི་དངོས་གནས་ཁྱེད་རང་ཚོ་མར་གསུང་དུས་ཙང་ཚེ་བར་ཅིག་ཡོང་མ་རེད་པས། དེ་འདྲ་མ་གནང་རོགས་གནང་ཞུ་ཡ་ཡིན་ན། ལྷག་པར་དུ་ད་ལྟ་ཆོས་དང་ཟང་ཟིང་གི་འབྲེལ་བ་དང་སྲུང་མའི་གནས་ཚུལ་དེ། དགེ་ལུགས་པ་དེ་དངོས་གནས་དྲང་གནས་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས། ཁ་ནང་མ་དེ་ཁ་ནང་ནས་གཅིག་གསོལ་ན་དགའ་ས་རེད། དེ་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་སྤྱི་ཚོགས་ཐོག་ལ་ག་སོག་ར་ལས་མེད་མང་པོ་གཅིག་གིས་དེ་འགན་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས་ད་ག་སོག་ར་མི་མང་མཐུན་སྒྲིལ་གཏོར་བཤིག་གཏོང་ཡག་འདུག་སེ་ལྟ་གྲུབ་པོ་གྲུབ་མང་པོ་ཞིག་བཟོ་གི་འདུག་དེ་ཡིན་དུས་ཙང་ཁྱེད་རང་ཚོ་ཕར་གོ་བསྡུར་ཅིག་གནང་། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་མཁན་དངོས་གནས་ཡིན་པ་ཆ་བཞག་སོང་ན་ནང་ལ་སྟོན་པའི་གསུང་བཞིན་བཅད་པ་ཆ་བཞག་སོང་ན་བཀའ་འགྱུར་ནང་འདུག་ག་ཉི་མ་བདུན་ཉི་མ་21་དེའི་དུས་ཚོད་ལ་བཞག་ཆོག་མི་འདུག་ག་བཞག་མ་ཆོག་ཡ་དེ་ག་རེ་རེད་ཟེར་ན་དགེ་འདུན་གྱི་དབྱེན་དང་ཆོས་སྤོང་གི་ལས་ཟེར་དེ་ནག་ཉེས་ཆེན་པོ་ཞེ་པོ་ཅིག་རེད་འདུག་ག་དེ་མགྱོགས་མགྱོགས་ཐག་གཅོད་གཏོང་རྒྱུ་རེད་འདུག་ག་དེ་ཡིན་དུས་ཙང་ཐག་གཅོད་གཏོང་རྩིས་རིང་ག་ཆ་བཞག་ན་ཆོས་དང་ཟང་ཟིང་འབྲེལ་བ་བཅད་ས་དེ་ཞོག་ཅིག་ལ་བཞག་བཅད་མཁན་དེ་ཞོག་ཅིག་ལ་དེ་དཀྱིལ་ནས་མར་དཔང་རྟགས་བྱེད་ཡིན་པས་ཕན་ཚུན་རྩོད་པ་རྩོད། དམངས་གཙོ་རང་གི་ལམ་ནས་ཕན་ཚུན་བསྡུར་བ་གཏང་རྒྱུ་རེད་འདུག་ག་ མི་ཤོག་ད་ལྟ་ནང་བཞིན་ཞོ་གཅིག་བཅུག་གོ་ནས་ཐག་གཅོད་དང་དེ་ནི་བཟའ་ཚང་ཁ་བྲལ་བྱུང་རྒྱུ་རེད་ཅེས་བཀའ་སློབ་སྤྲད་ལོ་ལོ་བཞག་དེ་འདྲ་བྱ་དེ་འདྲ་རེད་མི་འདུག་བ། དེ་ཡིན་དུས་ཙང་ཁྱེད་རང་ཚོ་དགོངས་པ་བཞེས། བླ་མ་དང་སློབ་མ་དགེ་རྒན་དེ་དགེ་ཕྲུག་རྐྱང་རྐྱང་རེད་བ། དེ་ཡིན་དུས་ཙང་ཁྱེད་རང་ཚོས་གསུང་གི་འདུག་འཇམ་མགོན་བླ་མའི་བསྟན་པ་དེ་དངོས་གནས་དྲང་གནས་གསེར་སྦྱངས་བཙོ་མ་ལྟ་བུ་བྱས་ཞུ་རྒྱུ་རེད་གསུང་གི་རེད་བ། རེད་བ། དེ་ཡིན་དུས་ཙང་ཡིན་པ་ཆ་བཞག་སོང་ན་ནག་ཐིག་བཟོ་མ་གནང་། དུམ་བུ་གཏོང་མ་གནང་། གང་ག་ལོག་འགན་འཁྱེར། སུ་དང་སུ་ལ་ཡིན་ན་ནོར་འཁྲུལ་ཡོང་རྒྱུ་རེད་དེ་ནོར་འཁྲུལ་དེ་ངོས་ལེན་བྱས་ན་མཁས་པ་རེད་བ། དེ་མིན་པ་ཅན་འདུག་སེ་ལས་བྱ་འདུག་སེ་ལོ་ནས་ལོ་ལས་པ་ཆ་བཞག་ན་ང་ཚོ་ཚང་མ་ཤི་འགྲོ་ཉེན་རེད་བ། ལོ་རྒྱུས་ཀྱི་ཉེས་ཅན་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙང་དགོངས་པ་བཞེས་རོགས་གནང་། དེ་ནི་ཅི་གསུང་བཀའ་བཞིན་སྒྲུབ་དགོས་ན་མ་གསུང་དགོས་གསུང་མ་གསུང་རོགས་གནང་། ཅི་མཛད་ལེགས་པར་མཐོང་དགོས་ན་མ་གནང་དགོས་ན་མ་གནང་རོགས་གནང་ཞུ་ཨ་ཡིན་ད། དེ་ནི་ལྷག་པར་དུ་ད་ལྟ་སྤྱི་ཚོགས་ཐོག་ལ་མི་མང་གི་དགོན་པ་ཁག་ལ་ཡང་རེ་བ་ཅིག་དང་བློ་འཁོར་ཏོག་ཏོག་བྱེད་ཉེན་འདུག་གང་ཡིན་ཟེར་ན་མི་ཤི་རྐྱེན་ཆག་བྱུང་དུས་འཕོ་བ་རྒྱག་མཁན་ཅིག་དང་སྨོན་ལམ་གསུང་མཁན་ཅིག་རག་གི་མི་འདུག་སོ་སོ་སོའི་འབྲེལ་བ་ཡིན་ཀྱང་དེ་ག་ནི་ག་ལེ་ག་ལེ་རག་གི་འདུག་ཟེར་གྱི་འདུག་དེ་ཡིན་དུས་ཙང་། ཏོག་ཙམ་ཅིག་ག་སོགས་ར་སྤྱིར་དགོན་པ་ཚོ་རྒྱལ་ཁབ་བཀའ་དྲིན་ཡང་སྒོས་ཐབས་གཙོ་ཆེ་ཤོས་མི་མང་བཀའ་དྲིན་རེད་བ། དེ་ཡིན་དུས་ཙང་མི་མང་མང་ཁ་ཅིག་ཆོག་དངོས་གནས་དྲང་གནས་འདུག་སེ་དཀའ་ངལ་རེ་འཕྲད་འདུག་སྨོན་ལམ་སྐྱོར་ག་སོགས་ར་འཕོ་བ་སྐྱོར་མཁན་ཅིག་མང་ག་སོགས་ར་ལས་ཉིན་སོ་སོ་སོས་ལེན་འགྲོ་གི་རེད། དེ་ག་དེང་སང་ཆ་རྐྱེན་ཡག་པོ་རེད་བ། དེ་འདྲ་ཅིག་བཏང་ནི་སྨོན་ལམ་གསུང་མཁན་བཏང་ཐུབ་ན་དེ་རེད་བྱས། བཏང་མ་ཐུབ་ན་དགོན་པ་སོ་སོའི་ནང་ལ་ཡང་བཅུ་གྲངས་ཅིག་ཉིན་རེ་ག་སོགས་ར་ཚང་མ་དཔེ་ཆ་བྱེད་ཐུབ་ཀྱི་མ་རེད་བ། དོན་དུ་ཡ་ག་སོགས་ར་སྨོན་ལམ་གསུང་མཁན་བརྗོད་པ་ཆ་བཞག་སོང་ན་མི་མང་ལ་ཡ་མི་ནས་ཁ་ལོག་བྱས་ཡོང་དུས་བློ་བདེ་པོ་བྱུང་རྒྱུ་རེད་བ། དགོན་པ་ལ་མོ་རྩ་ཕར་ཕན་དགོས་རེད་བ། འདི་འདྲ་ཅིག་གི་བསམ་ཚུལ། ད་སྤྱི་ཚོགས་ཐོག་ནས་མཚམས་མཚམས་སྐད་ཆ་ཚབས་ཆེན་རེ་འདི་འདྲ་བཤད་འགྲོ་གི་འདུག་དེ་བཤད་དུས་ཨམ་ཅོག་ནང་ལ་གོ་དུས་ཨ་ཁ་འདི་འདྲ་མ་བཤད་རོགས་བྱས་ན། ད་གང་ལོག་ལ་ཉེས་པ་ཡོང་གི་རེད་ཨ་བསམ་སོ་སོས་དྲན་བྱས། དེ་ནི་འདིའི་ཀུན་སློང་གི་གཞི་བཙུགས་བྱས་འདུག་སེ་ཞུ་བཞིན་རྒྱུ་ཡིན། ཤེས་ད་ག་སོགས་ར་ད་ང་ར་ཤི་ལི་མི་ཤི་བོང་བུ་ལང་དང་དེ་འདྲ་མ་རེད་ཟེར་ཆ་དར་བ་དེ་འདྲའི་གསུང་མདོག་ཁ་པོ་རེད། རེད་དེ་ལ་གཉིས་ཕན་རིམ་གྱིས་ཡོང་རོགས་བྱས་ན་བསམ་བྱས་ཞུ་བཞིན་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་ཕན་གསོས་ན་ནི་ཐུགས་ལ་ཞོག་རོགས་གནང་། ཐུགས་རྗེ་ཆེ།